འོ་དེ་ནི་ད་བོད་པ་ཐམས་ཅད་ཐུགས་རྗེ་ཆེ། དེ་ནི་ད་ལྟ་ལྷ་སྒོམ་པ་སྐོར་ནས་བསྐྱེད་རིམ་སྐོར་ནས་ཞུས་ཡོད་རེད། ད་དེ་ལྷ་སྒོམ་རྒྱུ་དེ་དེ་ནི་གསལ་བ་དག་པ་དང་གཏིང་པ་ཆགས་དགོས་ན་དེ་ནི་ད་ལྷ་དེ་དངོས་གནས་རང་གི་རྒྱུད་དུ་གྱུར་པ་ཆགས་དགོས་ན་སྔགས་བཟླས་པ་སྔགས་ལ་བརྟེན་ནས་དེ་ནི་ད་ལྟ་སྔགས་གསར་མ་ནི་རྒྱུད་སྡེ་བརྒྱད་སོགས་སྔགས་རྙིང་མ་ནི་ད་ལྟ་བསྙེན་སྒྲུབ་ཡན་ལག་བརྒྱད་ཁོངས་སུ་འདུ་བ་རེད། དེ་བསྐྱེད་རིམ་སྒོམ་རྒྱུ་དེ་ནི་གཙོ་བོ་སྔགས་འཁོར་སྒོམ་ཡག་སྔགས་འཁོར་སྒོམ་ཡག་དེ་ལ་དང་པོ་སྔགས་ཀྱི་འབྲུ་དེ་ད་ནོ་ཉི་སྟེང་ཟླ་སྟེང་དཔེར་ན་ཕུར་པ་ཡིན་ན་ཉི་མ་སྟེང་ན་སེམས་དཔའ་ཚོགས་གང་དེ་འོ་དེ་ནི་དེ་སྒོམ་རྒྱུ་ཧ་ཅང་གལ་ཆེན་པོ་རེད། དེ་ཐམས་ཅད་ཐུགས་ཀ་ལ་དེ་ཧ་ཅང་ཆུང་ཆུང་ཧ་ཅང་ཕྲ་བ་གསུང་དགོས་རེད། དེ་དང་པོ་དེ་རེད། དེ་མིན་ན་ཞབས་ཏོག་སྒོམ་པ་ཡང་སྔགས་དེ་གཅིག་པོ་དེ་ཡི་གེ་ཧཱུྃ་དང་སྔགས་ཕྲེང་གཅིག་པོ་སྒོམ་ནས་དེ་སྔགས་དེ་ཚོ་རག་ཤེས་སྒོམ། དེ་སྒོམ་སྒོམ་སྒོམ་ཡང་དང་ཡང་དུ་སྒོམ་སྒོམ་ནས་དེ་ཡིག་འབྲུ་དེ་ཧ་ལམ་སེམས་ལ་ལམ་མེ་ཡིག་འབྲུ་དེ་གོ་དུས་ཡིག་འབྲུ་སེམས་ལ་ཤར་དགོས་ཀྱི་ཡོད་མ་རེད། ཨོཾ་བྷནྡྷ་ཀཱི་ལི་ཀཱི་ལ་ཡ་ཧཱུྃ་ཕཊ་དེ་རེད་འགྲོ་བ་དེ་འགྲོ། དེ་རེད། དེ་སྔགས་དེ་ལྟེ་བ་སོགས་ཡོད་དེ་ས་འོག་སྒོམ་ཐུབ་སོང་ན་ཡིག་འབྲུ་གོ་ཐུབ་ན་དེ་ལ་བཟླས་པ་དེ། དེ་ནས་དེ་ག་ལེ་དེ་ནས་གོ་ཐུབ་སོང་དེ་ད་དེ་ད་ག་ལེ་སྐོར་ར་རྒྱག་འཁོར་འཁོར་ཐུབ་ན་དེ་དེ་ལ་སེམས་དེ་ནས་འདྲེས་ཡོང་གི་ཡོད། དེ་ཧ་ཅང་དོན་དག་ཆེན་པོ་ཡོད་རེད། དེ་ད་ལྟ་དེ་དཔེར་ན་རླངས་འཁོར་དེ་གཡུག་ན་རླངས་འཁོར་དེ་ཡང་དེ་སེམས་འགྲོ་གི་ཡོད་རེད། སེམས་འགྲོ་ན་དེའི་སྒང་ལ་དེ་ནས་རླངས་འཁོར་དེ་ལ་དེ་ནས་དེ་བསམ་སྤྱོད་དང་སེམས་ཅན་ལ་བསམ་སྤྱོད་རང་བཞིན་གྱིས་ཡོང་གི་ཡོད་རེད། འོ་རླངས་འཁོར་དེ་གི་རང་བཞིན་ཐམས་ཅད་ལ་ཕན་དགོས་ཟེར་ལྷ་ཡིན་སྔགས་ཡིན་བསམ་དེ་བསམ་སྤྱོད་དང་འབྲེལ་བ་བྱས་ནས་དེ་མི་དགེ་བའི་བག་ཆགས་ཐམས་ཅད་དག་འགྲོ་བ་རེད། དེ་ནི་ངོ་སོ་སེམས་ཀྱི་ཁྲོད་ཁམས་འདྲ་ཆགས་དེ་དེ་ནང་བཞིན་སྔགས་འཁོར་དེ་དེ་ནི་དཔེ་ཐག་ཡོད་པ་དེ་ག་ལེ་ད་དཔེ་རེ་རེ་འཁོར་འོང་ན་རེ་འཁོར་འོང་དེ་དེ་ནི་ཁོ་ཚོ་འདི་དེ་ཡང་སེམས་འགྲོ་གི་ཡོད་རེད། སེམས་དེ་རེད་དེ་མི་མ་ཚད་འདི་གདམས་ངག་ཆེན་པོ་ཞུ་མི་ཞུ་མི་མཁན་དེར་བརྟེན་དེ་སེམས་ཁ་ཡེངས་འགྲོ་འདུག་དེ་སེམས་འགྲོ་བར་རྟགས་རེད། དེ་སྔགས་འཁོར་དེ་ག་ལེ་བསམ་བློ་སེམས་རྩེ་གཅིག་ཏུ་བསྡད་མ་ཐུབ་པ་ཐུབ་ཡོད། སྔགས་འཁོར་དེ་དེ་ག་ལེ་ག་ལེ་འཁོར་དེ་ནི་རྗེས་མ་དེ་ནི་ཧ་ཅང་མགྱོགས་པོ་གནམ་གྲུ་གཤོག་པ་ནང་བཞིན་འཁོར་ཐུབ་པ། དེ་ནི་གནམ་གྲུ་གཤོག་པ་དེ་ཁྱོད་ཚོ་ཡིན་དེ་བལྟ་དགོས་རེད། ངས་ཡ་དེ་བལྟ་ཡིན་དེ་དཔེ་ཕན་གྱི་འདུག་དེ་ནི་སྔགས་འཁོར་དེ་གནམ་གྲུ་གཤོག་པ་འཁོར་ལོ་མཐོང་གི་མི་འདུག་འཁོར་ལོ་མ་མཐོང་ལ་སྒྲ་དེ་ཡོད་རེད། འཁོར་ལོ་མི་འདུག་དེ་ལག་པ་ཐོག་ལ་ལག་པ་གཏུབ་འགྲོ་གི་རེད། འཁོར་ལོ་གནས་ཡོད་རེད། དེ་མགྱོགས་ཆེ་སོང་། དེ་ནི་མ་ཚོར་བ་དེ་དེ་ག་ནི་དེ་ནི་དམིགས་པ་མེད་པའི་ངང་ལ་ཡོད་རེད། དང་པོ་སེམས་རྩེ་གཅིག་དེ་ནི་ག་ལེ་མ་དེ་ནི་ཧ་ཅང་མགྱོགས་པོ་སྐབས་དེ་ས་ཆ་གཅིག་པ་ལྟ་བའི་ངང་ལ་ཡོད་རེད། དེ་ནི་སྔགས་ཀྱི་སྒྲ་དེ་དེར་དེ་ནི་སེམས་སྔགས་སྒྲ་ཐམས་ཅད་དེ་ནི་མགྱོགས་སྒྲ་ཐམས་ཅད་དེ་ནི་ཡང་ཙང་དེ་ནི་སྔགས་སྒྲ་དེ་རྒྱ་ཚ་བཏང་ན་སྒྲ་ཐམས་ཅད་རང་བཞིན་ག་རེ་ཟེར་བ་དེ་ནི་འགྱུར་འགྲོ་གི་ཡོད་རེད། འགྱུར་ཐུབ་ཀྱི་ཡོད་རེད། དེ་གི་སྒྲ་གི་བག་ཆགས་ལྡོག་འགྲོ་གི་རེད། དེ་ནི་ད་ལྟ་ལུས་ཀྱི་བག་ཆགས་ཀོ་པ་དེ་གི་ལྡོག་ངག་གི་བག་ཆགས་སྒྲ་འཛིན་བག་ཆགས་སྒྲ་དུང་མགྲིན་འཛིན་གྱི་རྟོག་པ་དེ། གོང་ཞིག་ཚེ་རྟོག་པ་གཅིག་སྐྱེས་ཡོང་ལ་སེམས་ཚིག་དེ་ཁ་ཚོགས་པ་ནང་གི་ཚོར་བ་སྐྱེས་འདུག་འོ་དེ་རྟོག་པ་དེ་སྐྱེས་དུས་ད་དེ་གི་སེམས་དགྲ་བོ་མགོ་ལ་འཆིང་ཡོང་གི་རེད། ཧ་གོ་ན་ཚིག་གི་བ་ཡིན་ན་དེ་ལོ་ན་ནིང་ཚིག་རྟོག་པ་དེ་ད་ལྟ་སེམས་ཀྱི་ཚོར་བ་དེ་སླེབས་ཡོང་གི་རེད། ད་འཆིང་འདི་དེ་རེད། འོ་དེ་བརྟག་དཔྱད་མ་བཏང་ཕར་ཡག་ག་ལབ་ལབ་དེ་འཛིན་པ་དེ་བྱུང་མེད་པ་ཧ་གོ་ན་དེ་ག་རེ་ལབ་ན་དེ་བཟང་ངན་ག་རེ་ལབ་ན་དེ་སེམས་ནི་རྟོག་པ་ཚོར་ཐུབ་ཀྱི་ཡོད་མ་རེད། དེ་སྔགས་ཀྱི་སྒྲ་གི་ནུས་པ་དེ་དེ་ནི་དང་པོ་སྔགས་འཁོར་ཐུབ་པ་དེ་ལ་ཡོང་དུས་དེ་ལྟ་བུ་ཡོད་རེད། དེ་ལ་ཉེ་བར་བསྙེན་པ་སོགས་སྔགས་འགྲོ་སྐོར་ར་རྒྱག་སྒོམ་སྔགས་འགྲོ་སྒོམ་ཐུབ་ལ་བསྙེན་པ། དེ་ནི་དེ་ཚང་འཁོར་མགྱོགས་པོ་འཁོར་ཐུབ་ལ་ཉེ་བར་བསྙེན་པ། དེ་ནི་ད་བསམ་གཏན་གྱི་འོག་དེ་ཕར་ཁྱབ་ནས་དེ་ནི་སེམས་ཅན་ཐམས་ཅད་ལ་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་ཏེ་དེ་སེམས་ཀྱི་རྩལ་སྦྱངས་རེད། སེམས་ཅན་གྱི་སྡིག་སྒྲིབ་སྦྱངས་སངས་རྒྱས་ལ་མཆོད་པ་ཕུལ་ཏེ་སྒོམ་དེ་དེ་ནི་སྒྲུབ་པ་དེ། དེ་ནི་དེ་ཡང་དང་ཡང་དུ་བསྒོམས་ན་དེ་ནི་སྣང་བ་ཐམས་ཅད་རང་ལ་གཉིས་འཛིན་མེད་པར་ཆགས་ནས་སྣང་བ་ཐམས་ཅད་འཛིན་པ་མེད་པར་ཆགས་ནས་གཟུགས་སྣང་སྟོང་སྒྲ་གྲགས་སྟོང་ཆགས་ཏེ་སེམས་ཁོང་ཕྱག་རྒྱ་ཆེན་པོའི་ངང་ལ་གནས་ཡོང་ན། དེ་ནི་ད་སྒྲུབ་ཆེན་གྱི་དེ་གི་དེ་ནི་སེམས་གཉིས་འཛིན་མེད་པའི་སེམས་དེ་གི་དེ་ནི་དེ་ཁམས་གསུམ་སེམས་ཅན་ཐམས་ཅད་གྲངས་མེད་པ་དེ་ནི་གཉིས་འཛིན་ཞིག་འགྲོ་གི་ཡོད་ཞིག་ཐུབ་ཀྱི་ཡོད་རེད། དེ་ནི་ད་ལྟ་ང་ཚོ་ཁམས་གསུམ་མ་ལུས་ཡ་ཡའི་ཆེན་པོ་དེ་ད་སྔགས་ལ་བརྟེན་ནས་ཡོང་དགོས་རེད། དེ་ཡོང་དགོས་རེད། དེ་ད་ག་ལེ་ག་ལེ་གོམས་དགོས་རེ་རེ་བཞིན་དུ་གོམས་གོམས་པ་རྒྱག་དགོས་ཡོད་རེད།